ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གཏམ་བཤད་གི་ནང་ལ་འདི་ཚིག་འགྲེལ་གི་མཛོད་བཞག་སྟངས་གི་ཉིན་གཅིག་གི་ད་སྔོན་འགྲོ་གི་གྲ་སྒྲིག་དེ་ཚོ་ཚང་མ་དེ་ང་ཚོ་ཏག་ཏག་དེ་ཅིག་ཚར་སོང་བ་རེད། དེ་འདྲ་ཡིན་དུས་ན་དེ་དག་ང་ཚོ་གི་ཚུར་འདི་གཙུག་ལག་ཉམས་ཞིབ་ནང་ལེན་ནས་དངོས་སུ་སྒྲིག་སྟངས་གི་མཚམས་ནས་ངོ་སྤྲོད་དེ་བྱེད་ཀྱི་ཡིན། ཨ་ནི་དང་པོ་དེ་ད་ང་ཚོ་གི་འདི་ཐོག་མའི་སྒྲིག་འགོ་ཅིག་ཡོད་རེད། ཐོག་མའི་སྒྲིག་འགོ་དེ་ང་ཚོ་གི་སྔོན་མ་ནས་སོང་ཚར་སོང་། དེ་ན་སློབ་ཚན་གོང་མ་དེ་ཚོའི་ནང་ནས་ད་ང་ཚོ་ངོ་སྤྲོད་བྱས་དེ་ན་འདི་ནས་བསྐྱར་ཟློས་བྱེད་ཀྱི་མིན། ངས་སྔོན་མ་ནས་བསྒྲིགས་ཚར་ཡོད་ཟེར་གཅིག་བྱས། ཨ་ནི་ད་མཉེན་ཆས་ཀྱི་ཁོ་རང་གི་མིང་དེ་ལ་ཨ་ནི་གཏམ་བཤད་ཟེར་ནས་བཏགས་བཞག་རྒྱུ་མཚན་ང་ཚོ་གི་ནང་ལོགས་སྒྲིག་ཡ་དེ་གཏམ་བཤད་རེད་བ། འོ་དེ་འདྲ་བྱས། དེ་ནས་ད་འདྲ་པར་དང་འདི་སྐད་ཡིག་ལ་སོགས་པ་ཚང་མ་ཏག་ཏག་བཞག་བཞག་ཡོད་ཟེར་དེ་འདྲ་གཅིག་བྱས། དེ་ནས་ད་ང་ཚོ་གི་འདི་ནས་འདི་མཚམས་ནས་ད་ང་ཚོ་གི་འགྱུར་བ་ཅིག་གཏོང་དགོས་ཀྱི་ཡོད་རེད་བ། འགྱུར་བ་གཏོང་དགོས་དེ་ན་ངས་འདི་སྤྱི་གི་མིང་ཆགས་ཡིན་དགོས་རེད། སྤྱི་གི་མིང་གི་གཏམ་བཤད་ཅིག་ཨ་ནི་དེ་རིང་གི་མིང་ཐུང་བ་དེ་ཡང་གཏམ་བཤད་ཅིག་དེ་ནས་འདི་ལ་Book Collection ཟེར་རྒྱུ་དེ་གཅིག་མ་ཞིག་དགོས་ཀྱི་ཡོད་མ་རེད། ད་གཅིག་མ་ཞིག་དགོས་ཀྱི་ཡོད་མ་རེད། དེའི་ནང་ལ་ད་ཚིག་འགྲེལ་དང་རྩ་བ་གཉིས་ཀ་ལེན་བཞག་ན་འགྲིག་གི་རེད། དེ་ནས་Book ལེན་ཟེར་ཡག་ཅིག་དེའི་ནང་ནས་ད་དང་པོ་ག་རེ་ལེན་དགོས་ཀྱི་ཡོད་རེད་ལབ་ན། དང་པོ་དེ་ང་ཚོ་གི་ཚིག་འགྲེལ་དེ་ལེན་དགོས་ཡོད་རེད། འདི་Gloss ཡ་མདོ་དེ་ལེན་དགོས་ཀྱི་ཡོད་རེད། དེ་ལེན། དེ་འགྲིག་སོང་ཨ། དེ་ང་ཚོ་ཅིག་ལྟ་དགོས། འདི་ཚིག་འགྲེལ་ལབ་བཞག་ན་ཁོ་རང་ཚིག་འགྲེལ་ཏག་ཏག་སླེབས་བསྡད་ཀྱི་འདུག་དེ་ནས་འདི་ང་ཚོ་གི་དེ་GLO ཟེར་རྒྱུ་ལ་བཞག་དེ་ན་ཁོ་རང་གི་དེ་འདི་ཚིག་མཛོད་ཟེར་བ་དེ་ཁོ་རང་གི་ཐད་ཀར་ངོས་འཛིན་བྱེད་འགྲོ་གི་འདུག་ཨ། འོ་དེ་འདྲ་གཅིག་བྱས། དེའི་མཚམས་ནས་དེ་ཡང་ང་ཚོ་གི་ད་དུང་འདི་གཏམ་བཤད་གི་གཞུང་ཁོ་རང་རྩ་བའི་གཞུང་དེ་ལེན་དགོས་ཀྱི་ཡོད་ར། འོག་མ་དེ་ཡིན་པ། འོ་དེ་བྱས། འོ་དེ་སླེབས་སོང་དུས་ན་དེ་ང་ཚོ་གི་ཡང་བསྐྱར་འདི་སྒང་ལ་གཅིག་ནས་ཨ་ནི་འདི་གི་མིང་འགྱུར་བ་གཏོང་དགོས་ཀྱི་ཡོད་རེད། དེ་ལ་ཡང་ཚིག་འགྲེལ་རེད་འདུག་དེ་ལ་ང་ཚོ་གི་གཏམ་བཤད་ལབ་དགོས་ཀྱི་ཡོད་ར། གཏམ་བཤད། གཏམ་བཤད་ཅིག་མིང་བསྡུ་ཡ་དེ་ལ་གཏམ་བཤད་ཅིག་དེ་འདྲ་ཅིག་ད་ང་ཚོ་འགྲིག་གི་ཡོད་མེད་ད་དེ་ན་Viewer ནང་ལྟ་དགོས་ཀྱི་ཡ། དེ་འདྲ་ཅིག་ན་འདི་སངས་རྒྱས་ཟེར་རྒྱུ་དེ་ཏག་ཏག་ན་སངས་རྒྱས་ནི་དེ་བཞིན་གཤེགས་པ་ཟེར་ནས་འདྲ་པར་དེ་ཏག་ཏག་ཅིག་སླེབས་གི་འདུག་དེ་ཅིག་དེ་བཞིན་གཤེགས་པ་ཟེར་ན་ཡང་སླེབས་གི་འདུག་ཕྱག་འཚལ་ལོ་ཟེར་རྒྱུ་དེ་ནང་ལ་འདྲ་པར་བཞག་ཡོད་མ་རེད། དེ་ཁོ་རང་ཡི་གེ་གི་ཚིག་འགྲེལ་གི་ཡི་གེ་རྐྱང་པ་དེ་ཤར་བསྡད་གི་འདུག་འདི་སྒང་ལ་འདག་སེ་བཞག་དེ་ན་ཤར་ཡོང་གི་འདུག་ཨ་ནི་སངས་རྒྱས་ཐམས་ཅད་མཁྱེན་པ་ཟེར་རྒྱུ་དེ་བཞིན་གཤེགས་པ་ཟེར་རྒྱུ་ན་ཁོ་རང་མིང་གི་རྣམ་གྲངས་ཡིན་པ་དེ་འདི་གི་ཡང་འདི་ཏག་ཏག་ཅིག་ཆགས་བསྡད་གི་འདི་འོག་ནས་དེ་བཞིན་གཤེགས་པ་ནི་སངས་རྒྱས་ཀྱི་མཚན་གཞན་ཟེར་རྒྱུ་དེ་འདི། འོ་དེ་ལ་སོགས་པ་དེ་ཁོ་རང་ཏག་ཏག་ཅིག་འཆར་བསྡད་གི་འདུག་དེ་ལ་གནད་འགག་ཅིག་ཡོད་མི་འདུག་དེ་ནས་ད་ང་ཚོ་གི་ཚིག་མཛོད་རང་གི་ནང་ཚིག་མཛོད་རང་གི་ནང་ལྟ་བ་ན་སངས་རྒྱས་ནི་དེ་བཞིན་གཤེགས་པའོ་ཟེར་གི། དེ་ནས་སངས་རྒྱས་ཤཱཀྱ་དེ་བཞིན་གཤེགས་པ་ནི་སངས་རྒྱས་ཀྱི་མཚན་ཡང་གསུང་རབ་ཀྱི་ནང་དུ་འབོད་པ་ཡིན་ཟེར། དེ་ཅིག་ད་འདི་ནང་ནས་ཁྱེད་རང་གི་ཡང་རྩོམ་སྒྲིག་བྱེད་དགོས་དགོས་ན་འདི་Book File ཟེར་རྒྱུ་འདི་ནང་ལ་ཕེབས། དེ་ནས་Edit Source ཟེར་རྒྱུ་རྩ་བའི་ནང་རྩོམ་སྒྲིག་བྱེད་ཟེར་རྒྱུ་དེ་ཅིག་ད་འདི་ནང་ནས་ད་ཁྱེད་རང་གི་ག་རེ་འགྱུར་བ་བཏང་ན་འགྲིག་གི་རེད། འདི་ནི། འདི་གི་སྡེ་ཚན་དེ་གཅིག་བྱས། ཨ་ནི་སངས་རྒྱས་ནི་དེ་བཞིན་གཤེགས་པའོ་ཟེར་རྒྱུ་དེ་ཁོ་རང་གི་འདི་ནས་འཆར་གི་ཡོད་དེ་གཅིག་བྱས། ད་འདྲ་པར་ཡོད། དེ་ནས་ཡང་དུ་འདྲ་པར་དེ་འཆར་ཡོང་བ་དེ་འདི་ནས་འདི་བར་དུ། འདི་བར་དུ་བྱས། འདི་ཁོ་རང་གི་ད་འགྲེལ་བཤད་ཀྱི་སངས་རྒྱས་ཀྱི་འདྲ་པར་གི་འོག་ལ་འཆར་དེ་ཡོད་དེ་བྱས། འདི་སོང་འདི་ཁོ་རང་པར་དེ་འདི་ནང་ལ་པར་གི་མིང་ཡ། འོ་ད་ག་རང་འདི་པར་གི་མིང་དེ་རེད། དེ་ན་དཔེར་ན། འདི་ང་ཚོ་གི་འདི་ནང་ལ་ཕེབས། འདི་སངས་རྒྱས་ཟེར་གྱི་འདུག་དེ་གི་མིང་རེད། དེ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་རྒྱུ་དེ་འདི་འོག་འདི་བཞིན་འཆར་ཡོང་གི་འདུག་འཆར་སྟངས་ཀྱི་རིགས་དེ་དེ་འདྲ་ཅིག་རེད། འོ་དེ་ནས་ད་ང་ཚོ་གི་འདི་སྐད་ཡིག་དེ་ངས་བཞག་བཞག་ཡོད་རེད། འདི་ནང་ལ་སྐད་ཡིག་བོད་སྐད་དེ་བཞག་ཡོད་རེད། འདྲ་པར་དེ་ཚོ་ཚང་མ་དེ་འདི་ཚོ་ཚང་མ་འདི་ནང་ལ་བཞག་བཞག་ཡོད་རེད། དེ་འདྲ་ཡིན་དུས་ན་ང་ཚོ་གི་ད་ནམ་རྒྱུན་གི་ཚར་སོང་དུས་ན་ཚང་མ་ཚར་སོང་དུས་ན། Save All ཟེར་རྒྱུ་དེ་ཚང་མ་ཉར་ཚགས་ཟེར་རྒྱུ་དེ་བརྒྱུད་ནས་དེ་ནི་མཉེན་ཆས་བཟོ་ཟེར་རྒྱུ་དེ་སྒང་ལ་ཅིག་ནས་སོང་བ་ཡིན་ན་དེ་ནི་བཟོ་ཡོང་གི་ཡོད་རེད་ཟེར། ད་ནི་དངོས་སུ་བཟོ་འགྲོ་གི་ཡོད་རེད། ཨ་ནི་དེ་ནི་བརྒྱུད་སྐུར་གྱི་སྟངས་དང་དེ་ནི་ཡང་ང་ཚོ་གི་ཨེན་ཌྲོ་མ་ལག་གི་ཁ་པར་ནང་ང་ལྟ་སྟངས་ཀྱི་རིམ་པ་དེ་ཚང་མ་གཅིག་གྱུར་ཡིན་དུས་ན་དེ་སྔ་མ་དེ་ཚོ་ནང་ལ་ཐེངས་མ་མང་པོ་ལ་འགྲེལ་བཤད་བརྒྱབ་ཡོད་རེད། དེ་ལྟར་དུ་ཤེས་པར་བྱེད་རོགས་གྱིས་ཟེར་ནས་ཞུ་གི་ཡོད། ཨ་ནི་འདིའི་ངོ་སྤྲོད་དེ་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།